ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77channel. ཧ་ལོ། བཀྲ་ཤིས་བདེ་ལེགས། ངེད་ཀྱི་བརྙན་ཐུང་གཟིགས་མཁན་རྣམ་པ་ཚོ་ཚང་མ་ལོ་ལ་ཡ། ཉི་མ་བཟང་ཞུ་ཡ་ཡིན་རེད་བ། ད་བརྙན་ཐུང་ད་ཉེ་ག་ཅིག་ནམ་རྒྱུན་དུ་གཟིགས་དེ་ངས་ད་མི་12148སྒང་འགྲོ་ཟེར་བ། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན་ཚང་མ་ལོ་ལ་ཡ། ད་ཆུ་ཚོད་24་24ནང་ལོགས་ལ་བརྙན་ཐུང་འདུག་རེ་རེ་བླུགས་ཡོད་རེད་བ། བརྙན་ཐུང་བླུགས་ཡ་དེ་ད་ངེད་ཀྱི་ཏིས་ཅིག་བརྙན་ཐུང་ཡག་པོ་འགྲོ་ད་ཨ་ནི་བརྙན་ཐུང་དོན་དག་ཡོད་པ་རེད་བ། མི་ལ་ཕན་ཐོགས་ན་བསམ་བསམ་འགྲོ་འདི་འདྲ་རྐྱང་རྐྱང་ཞིག་བླུགས་ཐུབ་ན་ཡག་པོ་འདུག་བསམ་གི་འདུག་ར། དེ་མིན་པ་མཚམས་མཚམས་ལ་སྣང་བ་སྐྱིད་པོ་བྱས་འགྲོ་ད་སེམས་པ་སྐྱིད་པོ་བྱས་འགྲོ་ད་ཡང་ཅིག་གི་ལུང་པ་གཞན་པ་དེ་འདྲའི་འདྲ་མི་འདྲ་འགྲོ་དེ་འདྲ་འདུག་ས་ཆ་གཞན་པ་འཁྱམ་ས་འདྲ་མི་འདྲ་དེ་འདྲ་བྱེད་ར། ཨ་ནི་ཟ་ཁང་གསར་པ་འདྲ་བོ་སྒོ་ཕྱེ་བ་འདྲ་བོ་ད་ཞི་ལ་ཡང་སྣ་ཁ་འདྲ་མི་འདྲ་གསར་པ་དེ་འདྲའི་མཐོང་མ་མྱོང་དེ་འདྲའི་སྟོན་ནས་སྐྱིད་པོ་འདུག་ཨ་ནི། མཚམས་མཚམས་ད་ཁ་ལོ་རེད། ཆབ་སྲིད་ཀྱི་གནས་སྟངས་ཛ་དྲག་པོ་དེ་ཚོ་ཡིན་ན་ང་ཚོ་ཚང་མ་ཕར་ཚུར་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་ར། དེ་འདྲའི་རུ་ཕྱིན་ད་ད་ལྟ་ཆུ་ཚོད་4དང་སྐར་མ་10ནས་ཨ་ནི་ཁ་པར་ལས་སུ་སྐྱེ་དམན་མཉམ་དུ་སྐད་ཆ་བཤད། དེ་ནས་གཉིས་ཁོ་མ་སོ་ར་ད་ཆུ་ཚོད་ཕལ་ཆེར་6པ་ཟིན་མ་སྐར་མ་20འདུག་ར། འདི་ཁ་ཐུག་ལ་ཡ་བརྙན་ཐུང་ཟེར་དུས་ད་ལྟ་ནམ་ལངས་ཚར་སི་འགྲོ་རེད་ཤི་ར། ད་ངས་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་ཟེར་ན། དེ་རིང་གི་བརྙན་ཐུང་འདི་བཟོ་དགོས་ཡ་གལ་ཆེན་པོ་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན་ར། ག་ཟེར་ན་གལ་ཆེན་པོ་ག་འདྲས་ཆགས་འདུག་ན་ཨ་ནི་ཕོ་གསར་འདི་ལ་ལྟ་དར་བ་དེ་ངས་པར་ཤོག་ཕོ་གསར་འདི་རྫིག་པོ་ཞུ་ཡོད་ད། དངོས་གནས་ཁོ་རང་གཏེར་སོ་མཐོན་པོ་ར། སློབ་སྦྱོང་འོག་བཟོ་རྒྱུ། བོད་ཡིག་ཡག་པོ་ཡོད་རྒྱུ། བོད་སྐད་ཡག་པོ་ཡོད་རྒྱུ། ཁྱེད་རང་ཚོ་གཟབ་གཟབ་མ་བྱས་ན། མགོ་ཏོ་ཐེག་ཐག་ཆོད་ཐེབས་ཀྱི་རེད་འདུག་བཙོང་གི་རེད་འདུག་ཁྱོད་རང་ཚོ། ཁོ་རང་གིས་དབུས་སྐད་ཡག་པོ་ཞིག་རྒྱག་རེད། ལྷ་ས་གི་སྐད་ཡག་པོ་ཞིག་རྒྱག་རེད། དེ་ནས་ཁོས་ཀྱིས་ཞེ་ས་ཡག་པོ་ཞིག་རྒྱག་རེད། ཨ་ནི་ཁྱེད་རང་ཁོ་ལ་ཡ་ཡིད་ཆེས་བརྒྱ་ཆ་100ནས་100སླེབས་ཀྱི་ད། ཁོ་མཉམ་དུ་སྐད་ཆ་བཤད་འཆམ་པོ་བྱས་ནས་ཡིན། ཆུ་ཚོད་1བསྡད་ཚར་ན། དེ་ནས་ཆུ་ཚོད་1བསྡད་ནས་རེད་བ། ལམ་སང་ཁོ་གིས་ཁྱེད་རང་བཅོམ་གྱི་མ་རེད་ད། ཆུ་ཚོད་2བསྡད་ནས་བཅོམ་གྱི་རེད། 3བསྡད་ནས་བཅོམ་གྱི་རེད། ཟླ་བ་ཁྱེད་རང་མཉམ་དུ་ཤི། ལོ་ཁྱེད་རང་མཉམ་དུ་ཤི་བྱས། ཁྱེད་རང་བོང་གུ་སྐྱ་རིའི་སྐྱ་ནག་བཟོས་རེད་ད། བུ་ཡིན་ནའི་རེད། བུ་མོ་ཡིན་ནའི་རེད། དམིགས་བསལ་གྱི་བུ་མོ་ཚོ་ཕོ་གསར་རྫིག་པོ་ལ་དགའ་པོ་ཡོད་ན། ཨ་ནི་དྲ་རྒྱ་བརྒྱུད་བྱས་ཕེན་རི་ཀུ་ཨེསི་ཊི་སླེབས་ཀྱི་འདུག་ན་རེད། སྐད་ཆ་ཡག་པོ་བཤད་ཀྱི་འདུག་ན། སྐད་ཆ་སྙན་པོ་བཤད་ཀྱི་འདུག་ན། ཕོ་གསར་འདི་གི་པར་ལ་ལྟ་དང་ཨེ་འདྲས་ལ་མགོ་མ་འཁོར་མ་ཤེས་རེད་བ། ཁོ་རང་གི་ཨིན་སི་ཊ་གྷ་རམ་ལ་ཚེ་རིང་སྟོབས་རྒྱལ་ལབ་ནས་འདུག་བ། ཚེ་རིང་སྟོབས་རྒྱལ། ཕོ་གསར་འདི་འདྲས་རྫིག་པོ་ཞུ་རེད། ད་ངས་ཁོའི་ལོ་རྒྱུས་བཤད་འོ་ར་ཏེས་ཤིག་ངེད་ཀྱི་ཧ་གོ་བ་འདི་གི་འདི་རེད་བ། ཁོ་རང་སེ་ར་བྱེས་གྲྭ་ཚང་གི་གྲྭ་ལོག་ཞིག་རེད་ར། ཆུང་ཆུང་ཞེ་པོ་ཅིག་ནས་གྲྭ་པ་འཛུལ་རྒྱུ་རེད། ཁོ་རང་བོད་སྐད་དཔེ་ཡག་པོ་ཡོད་རེད་ར། ཁོ་རང་གི་པཱ་ལགས་ཨ་མ་ལགས་གཅིག་ནེ་པ་ལི་བྱས། གཅིག་པན་ཇ་བི་རྒྱ་གར་དེ་འདྲ་རེད་ཤག་ར། ཁོ་རང་བོད་པ་མ་རེད། ཡིན་ནའི་ཁོའི་བྱེད་སྟངས་དེ་ཚོ་བོད་པ་འདྲ་བོ་ཅིག་རེད། ཁོ་གང་ཡིན་ཟེར་ན་ཁོ་གྲྭ་ས་ལ་ཤིབ་ཚར་བ། གྲྭ་ཚང་ནང་ལོགས་ལ་ཡ། གྲྭ་ས་ལ་ཤིབ་པ་མ་ཚད་ཨ་ནི་ཁོ་རང་གྲྭ་ས་ཤིབ་ས་དེ་ཚོ་ཨ་ནི་ག་ལབ་རེད་ད། སློབ་སྦྱོང་ཧང་སང་ཡག་པོ་ཡོད་རྒྱུ་དེ་འདྲ་མཉམ་དུ་ཁོ་རང་ཤིབ་བྱས་ར། ཨ་ནི་སྐད་དེ་ཚོ་ཡག་པོ་ཡོད་རྒྱུ་ར། ཨ་ནི་བེད་ཁོ་རང་དགོན་པ་ལ་མིང་ཡོད་རྒྱུ་དེ་འདྲ་མཉམ་དུ་ལ་ཤིབ་རྒྱུ་དེ་འདྲ་གི་སྤུ་གུ་ཅིག་རེད་ར་ཁོ་རང་། ད་ཁོ་རང་གི་ཁྲག་དེ་རུས་པ་ཁོ་རང་ཡག་པོ་མེད་དུས་ཀ་ནས་ཨ་ནི་ཁོ་སྤུ་གུ་ཡག་པོ་ཅིག་ཆགས་ཐུབ་ཡོད་མ་རེད། ཁོ་དེ་རིང་དུས་ཚོད་ལ་ཡ་ད་གཅིག་གི་རྐུ་མ་རྒྱག་མཁན་རོ། ད་ཁོས་ཇག་པ་ད་རྒྱག་མ་རེད། ཇག་པ་ལ་ད་མི་བསད་སྟོབས་ཆེ་བོ་རོ། ད་གང་བྱེད་མ་བྱེད་ཏག་ཏག་སིག་སིག་བཟོས་ཡོད་ད་དེ་ག་ད་ངས་དང་པོ་ཁོ་ག་འདྲས་ཐུག་རེད་ཟེར་ན་ནི་ང་ལ། ཁོ་ངེད་ཀྱི་ཡུ་ཊུབ་ལྟ་གི་འདུག་ཨ། ཨ་ནི། སྙིང་རྗེ་ཚ་བོ་དང་ཁྱེད་རང་སེམས་པ་ཆུང་ཆུང་འདྲ་བོ་ཞིག་ཡོད་འདུག་བསམ་ན་ར་ཁོ་གིས་ཁོ་སྤྱང་པོ་ཞུ། ཁོ་ག་ལེར་འབྲེལ་བ་བྱེད་ཀྱི་རེད། ཀོ་མེན་ཊི་དེ་འདྲས་བྲིས་ཀྱི་རེད། སྙིང་རྗེ་མོ་ཞུ་དེ་འདྲས་རེད་བ། གང་ཚ་བྱས་ནས་ཁྱོད་ཧ་ལམ་མ་བཟོས་ཡུ་ཊུབ་པ་འདི་ཁྱེད་རང་ཁོ་བ་ཅིག་ཕེན་ཞུ་ཅིག་ཡིན་མི་གཏོང་དོ་ཞིག་ད། གྲོགས་པོ་རེད་བ། ཨེ་འདྲས་བྱས་བསྟོད་ར་ར་དེ་ཞིག་བཏང་ག་བྱེད་ཀྱི་རེད། དེ་ནས་ཁོས་གིས་ག་ལེ་ག་ལེ་ཨིན་སི་ཊ་གྷ་རམ། ཡང་ཨིན་སི་ཊ་གྷ་རམ་བརྒྱུད་བྱས་ད་ཝ་ཊི་སེབ་ཚུར་སླེབས་ཀྱི་རེད་བ། འབྲེལ་བ་བྱས། དཀའ་ངལ་ཡོད་ཡོད་རབས་དེ་འདྲ་བཤད་ཀྱི་རེད་རེད་བ། ད་ང་ལ་ག་འདྲས་བཤད་སོང་ལབ་ན། ཁོ་རང་དེ་རྒྱུད་སྨད་གྲྭ་ཚང་གི་གྲྭ་པ་ཡིན། ཐབ་ཚང་ལ་ཐབ་རེས་ཡིན་ཟེར་བ། ང་དེ་གི་བདུན་ཕྲག་གཅིག་རིང་ང་ཡར་མར་འགྲོ་ལོང་ཡོད་མ་རེད། ངའི་རོགས་པ་ཅིག་ད་ལྟ་ཧོན་སུར་ལ་སླེབས་ཡོད་ཟེར་བ། ཁོ་ལ་ཡ་སྒོར་མོ་250་ས་200་ཅིག་དགོས་ཀྱི་འདུག་དངུལ་དེ་ཆད་སོང་། འདི་ཡིན་གཅིག་མིན་གཅིག་ད་ལྟ་རང་དགོས་ཀྱི་འདུག་ད་ཁོ་ཡར་ལོག་སླེབས་ངེས་རེད་ཤག་ངས་ཁོ་ཨེར་ཕོན་ཅིག་ཉོ་ཡ་ང་ཡིན་ཟེར་བ། འདི་ལ་སྒོར་མོ་250་ཞིག་འདང་མི་འདུག་ང་ཐབ་ཚང་ལས་ཀ་བྱེད་དུས་ག་ནས་ངེད་ཀྱི་ཨེར་ཕོན་ཆད་སོང་ཟེར་བ། འདི་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར་བ། ལེ། ཡིན་ད་ཡིན་ལ་རྒྱུད་སྨད་གྲྭ་ཚང་ད་རྒན་ལགས་ཡིན་ན་ད་ཨ་མ་ཡིན་ད་ཡིན་ལ་བྱས་ཙང་ཁྱེད་རང་པར་ཅིག་བཏང་ད་ལེ། དེ་གཅིག་གྲྭ་ཆས་གྱོན་རྒྱུ་པར་འདྲ་བོ་ཞིག་བཏང་ཞིག་རོགས་ཕྱེད་ཀའི་ཕྱེད་ཀ་བཟོ་འདྲ་བོ་ཞིག་འོ་ད་ངས་དགོན་པ་སྤུ་གུ་ད་ཡིན་གྱི་རེད་འདྲ་བོ་བསམ་བྱས། ངས་ལམ་སང་ཡིད་ཆེས་ཐུབ་མ་སོང་། དེ་ད་དགོན་པ་གྲྭ་པ་ཅིག་ཡིན་ན་ད་ཁྱད་པར་མི་འདུག་སྒོར་མོ་250་ད། ཨ་ནི་ཅོ་ངས་ཇི་པེ་རང་འཇགས་བླུགས་འོ་ཟེར་ར་ནམ་བར་ཁག་གཉིས་སྤྲད་སོང་ར། རྒྱ་གར་དེ་གི་ནམ་བར་སྤྲད་སོང་དམིགས་བསལ་གྱི་ར་ཧུང་། ཨ་ནི་རྒྱ་གར་དེ་ལ་སྐད་ཆ་བཤད་དེ་རྒྱ་གར་དེ་གི་हाँ भैया वो सामान लेने इधर आया है ལབ་སོང་ར། ओ पैसा नहीं है, पैसा नहीं है तो हम नहीं देगा ལབ་སོང་ར། རྒྱ་གར་ཅིག་ཁམས་འདུས་འདུག་ད། འདི་ཚེ་ཕུན་ཚོགས་ཀྱི་སྐད་ཆ་ཡིན་ཁོ་ལ་རྒྱ་གར་ཅིག་གི་སྐད་ཆ་བཤད་དོ་ཨོ་ཊོ་བརྒྱུད་བྱེད་རོ། ད་ལྟ་ཡུ་ཊུབ་པར་ཚེ་རིང་ཕུན་ཚོགས་ལ་གོ་བསྡུར་ཡོད་དོ་འདི་འདྲའི་རང་། ཁོང་ཅིག་ཁོ་རེ་ངས་ཁྱོད་ནས་མ་ད་ཨིན་ཇི་གི་ག་བ་ཅིག་ནས་ལས་ཀ་བྱེད་ཨ་ནི་ཅིག་ལྷག་མ་ཅིག་ཧ་ལ་ཟ་ལེན་པ། ད་ང་རང་ཚོ་ནི་ད་ངས་ད་ཁ་1000་དེ་གློད་ཤག་ད་ངས་རོགས་པ་བྱེད་ཤག་རེད་བ། ག་ཡོད་མ་སོང་མི་འགྲིག་རེད་བསམ་སོང་ཆུ་ཚོད་དང་པོ་ཟ་ཡོད། སྤུ་གུ་གཞན་པ་གི་ཨིན་སི་ཊ་གྷ་རམ་ནས་ང་ལ་འདི་ལས་མེ་སེ་ཇི་ཅིག་སླེབས་སོང་། དང་པོ་ང་རོགས་པ་བྱེད་མཁན་ཅིག་འོ་འདི་ཡིན་ལབ་སོང་། ཨ་ནི་ང་ལ་ལན་སྤྲད་ད་ངས་ཁ་ཅིག་སོགས་ལན་ནི་ལན་སྤྲད་མ་ལམ་སང་བི་ཌིའོ་ཀོལ་སླེབས་སོང་། གཅིག་ནས་ཁོ་རང་རང་ཞོག་གདོང་པོ་པུ་ར་བཏང་ཞོག་ར་རྐང་པོ་པུ་ར་ཁྲག་རྐང་པོ་པུ་ར་ཁྲག་རོ། ཨ་ནི་པེ་ཤ་དེ་དགོས་འདུག་ང་ལ་ནི་པེ་ཤ་མེད་ལབ་སོང་། ད་ཡང་ཡག་ཅིག་མ་ཅིག་ཡང་པེ་ཤ་སླེབས་སོང་། ད་ང་ཁ་ཅིག་འོང་ད་ང་དཀྱིལ་མ་ལ་གཡུག་བཞག་ན་ནི་ཡག་པོ་ཡོད་མ་རེད་བསམ་ཁོ་ལ་རོགས་པ་བྱེད་ཀྱི་མི་འདུག་ཨ་ཡིན་ཏེ། སྙིང་རྗེ་སོ་ཡ་ཡང་སྙིང་གི་སྒོར་མོ་500་ཅིག་བཏང་ཡིན་པ། གྲྭ་བ་ལོ་སྐྱོར་འདུག་འདི་ག་ལ། གྲྭ་བ་ལོ་སྐྱོར་བྱས་ཡོད། ཕ་མ་མེད་ལབ་ན་གཞིས་ཆགས་ག་བ་འདྲི་འདུག་ནི། གཞིས་ཆགས་མ་རེད་སྙིང་མ་ཆུང་ཆུང་ནས་ཁོ་སེ་ར་བྱས་ཡོད་སེ་ར་བྱས་དགོན་པ། འོ་དེ་ལ་གྲྭ་བ་བྱེད་ཡིན་ལབ་སོ་ཆུང་ཆུང་ནས་ཁ་པཱ་ལགས་མ་རེད་པཱ་ལགས་མ་གྲོངས་ཚར་རེད་ས། ད་འདི་ཕྱི་ནས་ད་ད་ལྟ་རང་ང་ལ་ཡང་གཅིག་གི་ཕོན་སླེབས་སོ། ཕོན་སླེབས་ད་ལྟ་རང་ང་ད་སུ་ཡིན་ཧ་གོ་མེད་ཟེར་ཡང་ཕོན་གཅིག་སླེབས་སོ་ཁོ་ལ་སོ། ཨ་ནི་བུ་དེའི་ཉི་མ་ཡང་ཨ་འདྲ་བྱས་ནས་མི་ལ་གོ་བརྡ་ཡོད་རེད་ཟེར་གཅིག་གཉིས་བརྗོད། སྐད་ཆ་བཤད་སྟངས་ཡག་པོ་ཡོད་རེད་འགྲོ་ལབ་སོ། ཨ་ནི་ལྡི་ལི་ལ་ཡོད་ལབ་ཀྱི་འདུག་ཟེར་རོ། ད་ང་མགོ་ཚོས་མ་ཟིན་ཡང་ཕ་ནི་ཕོན་དེ་ནས་ཏན་ཏན་ཏིག་ད་ང་འོ་དེ་འདྲ་བོ་ཟེར་སྤུ་གུ་དེ་ལྟ་རོ་འདི་ང་ཚོ་ཉི་མ་དགོན་པ་ལ་དགེ་ཕྲུག་ཅིག་ཡོད་རེད་སྤུ་གུ་ཅིག་རོ། འོ་དེ་ད་ང་ཚོ་ངོ་ཤེས་པ་ཅིག་གི་དགེ་ཕྲུག་རེད། ཁོ་གི་རོ་དགེ་རྒན་ཡ་ཡུལ་ཁོ་རང་ལྐུགས་པ་བཟོས་ཚར་ད་རོ། ཨ་ལེ་ལེ། ཁོ་ཨིན་འདྲའི་ཌྲ་མ་ཡ་ཡུལ་ངན་པ་འཁྲབ་རེད། ཨོ་སྐད་ཆ་བཤད་སྟངས་ད་དཀོན་མཆོག་གསུམ། ལྷ་ས་ལྷ་ས་ག་ཅིག་སྐད་འགྲོ་འདུག་ཨོ་ཞེ་ས་ཡ་ཡུལ་ངན་པ་རྒྱག་གི་རེད། ཨ་ནི་ང་ཁོ་ཁ་ཅིག་ལ་བས་ང་བརྙན་ཐུང་བཟོས་དེ་ག་རེ་ཧ་གོ་བས། ངས་བརྙན་ཐུང་བཟོས་དེ་ག་རེ་ལ་གཅིག་བསྟན་ད་ཁོ་ལ་ད་ཕན་ཐོགས་ཡ་ད་བརྙན་ཐུང་བཟོས་ཡོད་རོ། རེད་རོ། ཨ་ལེ། སྒོར་མོ་200་བླུགས་ནས་ཨ་ནི་ང་ཅོ་ཅོ་པེ་ཤ་དེ་ངས་མགྱོགས་པོ་ཅོ་ཅོ་ལ་རང་འཇགས་བླུགས་འོ་ལ་ཟེར་བ་ཅོ་ཅོ། ཨ་ནི་ངས་ངོ་ཤེས་ཀྱི་ཡོད་ཅོ་ཅོ་ཡུ་ཊུབ་དཔེ་ཡག་པོ་བཟོ་གི་འདུག་ཡེ་རེད་མེད་རེད་ང་དེ་དུས་ཡུ་ཊུབ་གསར་པ་གསར་རྐྱང་ཡིན་ང་ཧ་གོ་ངོ་དེ་འདྲའི་གོ་བརྡ་ཡོད་ངེས་དེ་འདྲས། ཨ་ལེ་ལེ། ཨ་ནི་ཇུ་ལ། ཁྱེད་རང་ད་ལྟ་ག་བ་ཡོད་ལ་ག་ནས་ལབ་ཀྱི་ཡོད་ལེ། ང་དེ་རྒྱུད་སྨད་གྲྭ་ཚང་གི་ཨ་ནི་ཐབ་ཚང་ནང་ལས་ཀ་བྱེད་ཀྱི་ཡོད་གྲྭ་པ། ཨ་ནི་ད་ལྟ་གྲྭ་པ་དེ་ཚོ་འཐབ་རེས་འགྲོ་རེས་ཡོད་རེད་བ་ལ་ཟེར་བ། ཨོ་དེ་འདྲས་ཡིན་ལ་ཟེར་བ། ཨ་ནི་ངས་འདི་རྗེས་ལ་ཡང་སྐྱར་ཡང་སྐྱར་ཕོན་ལས་ང་ལ་མེ་སེ་ཇི་འདྲ་འདི་ཡང་སེ་སླེབས་འདུག་ར། ཡང་སྐྱར་པེ་ཤ་ཡ་ཅིག་ཡང་པེ་ཤ་སྐོར་ལ་སྐད་བཤད་ཀྱི་འདུག་ར། དཀའ་ངལ་ཅིག་དང་ལ་ཡོད། ཨོ་ཡང་སེ་ཡང་སེ་ལ་ཟེར་བ། ཨ་ནི་ངས་ཡ་ཞེ་དྲག་ཕྱིན་མེད་འདི་ཁྱད་མཚར་ཞིག་འདུག་ག་རེ་ཡིན་ན་བསམ། གང་ཡིན་ཟེར་ན་ང་ལ་ཧབ་ཏ་གཅིག་ནང་ལོགས་ལ་སྒོར་མོ་200་དེ་ཚུར་སྐྱེད་ཀ་སླེབས་འོ་ལ་ནི་སྐྱེད་ཀ་སླེབས་མ་སོང་། ཨ་ལེ་ལེ། ཨོ་ཁོ་གྲྭ་པ་ཡིན་ལ་རོ་རྒྱུ་ད་མེད། དེ་ལ་ཁ་ཅིག་ལ་བས་ཚོ། ངེད་ཀྱི་ཁ་ཅིག་རེད་ད་ཁོ་མེ་སོར་ཡུལ་ལ་ཡིན་པ་ཁྱོད་རང་། ཡ་ཡ་ཁོ་གི་ཅིག་པར་གཙང་མ་གཙང་རྐྱང་དེ་འདྲས་ཁྱོད་ད་ལྟ་ཨིན་སི་ཊ་གྷ་རམ་ཨའི་ཌི་འདུག་འདི་ནས་བཏོན་བྱས་ང་ལ་ཕོན་ད་ག་ར་འདི་ངའི་བུ་མོ་ཕོན་རེད། འདི་ག་ལ་ང་ལ་གཅིག་བཏང་ད་ར། ངའི་ལབ་སང་འདི་གླེན་པོ་འདི་ངའི་སྤུ་གུ་འདི་ནང་ཀ་གླེན་པོ་རེད། དངོས་གནས་ར་ཕ་མ་པོ་ར་གྲོངས་ཚར་རེད་ར། མི་ཁོ་སྦག་ར་ཡོད་ཉན་པ་ཟུར་ད། ཨོ་འདི་ད་ང་ཡི་བཟོས་ས་བོ་ང་ཡུ་ཊུབ་པར་ཅིག་ལ་བཟོས་ས་ད་ཁོ་ད་མྱང་རེད། ཁྱོད་ད་ཁོ་མྱང་རེད། ངས་མཐོང་ཟེར་ཁྱོད་སྦག་ར་ཁོས་ཀྱི་བྱེད་སྟངས་འདི་ལྟ་ན་སྦག་ར་བཟོས་སྟངས་འདྲ་ཞིག་འདུག་ར། འདི་སྦག་ར་བཟོས་ཀྱི་མེད་ན་བསམ་སོང་། ངས་ཁྱོད་བི་ཌིའོ་འདི་གང་ཟག་ལྟ་ཡིན་པ་ཡ། ཨོ་ད་མ་གཞི་ནས་ཡོད་ང་ལ་པེ་ཤ་ད་གང་མི་འདུག་དྲང་པོ་བྱས་ད་ང་རང་ཚོ་གི་སྙིང་རྗེ་བྱས་ནས་རེད་སྤྲད་རོགས། ང་ཚོ་སྙིང་པེ་ཤ་ད་ང་གང་ཕངས་མི་འདུག་ད། ད་ང་ཧ་ཙམ་ཟ་བས་ཁོ་གི་ད་ཅིག་འདུག་བ་བྱས་ན་ད་ཚང་མར་གོ་བརྡ་ཡོད་ན་རྗེས་མ་བོད་པ་མི་ཚང་མ་གཟབ་གཟབ་བྱེད་རོགས། རེད་ཁོ་ར་ཨིན་དེ་རེད། སྙིང་རྗེ་ཚ་ཚ་ཅིག་ཡོད་རོགས། ཡུ་ཊུབ་པར་སྙིང་རྗེ་ཚ་ཏི་ཞིག་གསར་པ་རེད་འདུག་ཨ་ནི་ད་ག་འདི་སྙིང་རྗེ་ཚ་བོ་འདུག་བསམ་གི་ར། ཨ་ནི་ཁོ་ལ་ཁོ་འོ་དེ་ཚོ་ལ་སྐད་ཆ་ཡོད་སྙན་པོ་བཤད་གི་རེད། ཨ་ནི་ང་གོ་བརྡ་ལབ་སང་ལབ་ཚེ་རིག་འདུག་ང་ཚོ་དེ་འདྲའི་གྲས་ཀ་དེ་ལ། ང་ད་སེམས་པ་དེ་འདྲའི་སྐྱོ་རེད། ང་འདི་ང་ལ་ངའི་བུ་དང་ལོ་གཅིག་པ་བྱས་པ་མ་མེད་ངུ་ངའི་འགྲམ་ལ་ཡོད་ཁྲག་དང་པོ་ཁྱོད་ལ་རོགས་ང་སྙིང་རྗེ་ཞིག་ཡ་སྙིང་རྗེ་རོགས། ཨ་ནི་ངས་ད་ཨ་དེ་འདྲའི་ཡིན་ན་ད་དཀོན་མཆོག་གསུམ་ད་ཁྱོད་ཚེ་ཕུན་ཚོགས་ཁྱོད་ང་བརྗེད་ཡིན་གྱི་རེད། ང་བསྡད་ཡོད་རེད། ད་ང་ལ་འབྲེལ་བ་བྱེད་ན་ངེད་ཀྱི་རོགས་པ་བྱེད་ཀྱི་རེད། ང་ད་ད་ག་རང་ཡོད་རེད། མེ་ཁོ་མེ་སོ་ལེ་ཡ་ཡིན། ངའི་མིང་ལྷ་ལྡན་77། ཨ་ལེ་ལེ། ད་ང་ཚོ་བི་ཌིའོ་ཀོལ་ནང་འདི་ཐོན་པ་ཨོན་ལན་ལ་ཤེས་པ་སྐད་ཆ་ཤེས་པ་ནི། ཨ་ལེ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 ། ཨོ་འདི་རེད་ད། འོ་འདི་ལེ་ད་ང་སྦག་ར་སུར་ད། ད་ག་ཡ་མ་རེད། ད་ཧ་གོ་ན་ཡག་པོ་རེད། ད་ངས་འོ་ཅིག་བརྙན་ཐུང་བརྒྱུད་ནས་ཅིག་ཧ་གོ་ན་བསམ་སོང་། སྦག་ར་ཡ། ངས་ཧ་གོ་ར། སྦག་ར་ཡ་ཚ་བོ་སུས་དེ་སང་ང་ད་འདི་འདྲའི་མང་མོ་ཐུབ་མི་འདུག་ངས་སྒོར་མོ་1000་2000་3000་ད་ང་ལ་གྲངས་ཀ་མེད་མི་འདུག་ཨ་ནི། དེ་ཚོ་ཚང་མ་གི་པར་དེ་ཡར་བཏོན་མཛུབ་མོ་གཏོད་བྱས་ན་སྤུ་གུ་དེ་ཚོ་ལོ་ཆུང་ཆུང་རེད། སྤྱི་ཚོགས་ནང་ལོགས་ལ་ཁོ་འགྲོ་སྟངས་མ་ཤེས་ཡ་ཆགས་ཀྱི་རེད། ཨ་ནི་ཁོ་ལ་ཕ་མ་སྤུན་ཀྱག་ཡོད་རེད། ཞབས་འདྲེན་ཆགས་དུས་ག་ནས་རོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་རྫུན་མ་མི་གི་བུ་ལོན་སྤྲད་གི་མ་རེད། ཡིད་ཆེས་བྱེད་གི་མ་རེད། ཨ་ནི་མཉམ་འབྲེལ་བུ་ལོན་འདྲ་བོ་ཅིག་ལེན་དགོས་ན་མི་གི་སའིན་རྒྱག་གི་མ་རེད། ཝིཊ་ནེས་དང་གེ་རན་ཊི། བོད་གཞུང་གི་བུ་ལོན་ཡིན་ན་ཨ་ནི་བོད་གཞུང་གི་སའིན་མང་པོ་ཞིག་རྒྱག་རེད། མི་དེ་ཚོ་ཚང་མ་གི་ཡིད་ཆེས་བྱེད་གི་མ་རེད། དེ་མི་ཚེ་གང་ཚ་མི་དེ་ལ་དཀའ་ངལ་འཕྲད་གི་རེད་བསམ་ང་ཚོ་སྙིང་རྗེ་བཏང་ནས་བཞག་དགོས་རེད་བ། ཨོ་ཇི་ན་ཡོད། ཨ་ནི་ཁྱོད་རང་ལྟ་ད་ཧ་གོ་རེད། རེད། ཨོ་མེ་སེ་ཇི་ཁོ་ནས་སླེབས་ན་ཁོ་མ་བུད་མེད་ན་སྙིང་རྗེ་སྒོ་ནས་མེ་སེ་ཇི་སླེབས་ཀྱི་རེད། སླེབས་པར་དེ་ཚོ་སླེབས་བྱས་ན་ང་ལ་པར་བཏང་དང་ངས་རོ་ལམ་སང་དགོན་པ་ནས་ངས་རྩད་གཅོད་བཏང་འོ་དེ་སྤུ་གུ་དེ་ཡིན་མེད། རེད་རེད་རེད། མེད་ནས་དྲང་པོ་ཡིན་ན་ད་རོ་ཨ་ནི་བརྒྱ་ཆ་བརྒྱ་ནས་བརྒྱ་རོགས་པ་བྱེད་འོ་སྙིང་རྗེ་རོ་ང་ཚོ། ཡ་ཡ་ཡིན་ལོ་སོང་འོ་དེ་བྱེད་ཨང་། ཡ་ཡ་ཨོ་ཁེ་ཡ་ཨོ། ཨོ་རྣམ་པ་ཚོ་དེ་འདྲས་ད་དེ་འདྲས་དེ་འདྲས་ཐུ་ཡ་རེད། ངས་ཕོན་རི་ཀོར་ཌིང་བྱེད་ཡིན་པ་ཁོ་རང་ཧ་གོ་མ་ད་ད། ཨ་ནི་ཚེ་རིང་ཕུན་ཚོགས་ལ་ཡ་གོ་བསྡུར་ཡོད་ན་ཤིང་ད་ང་ལ་འདི་སྐབས་དུ་ཨེ་འདི་འདྲ་བྱས་ནས་250་ཞིག་མ་ཤི་ད་ང་ལ་གོ་བསྡུར་ཡོད་མ་རེད། ངས་གས་ད་གྲྭ་པ་ཅིག་རེད་བསམ་འདུག་སྤྲད་བྱས། བདུན་ཕྲག་ཕྱིན་པ་ཡིན་ནའི་སླེབས་མཁན་མི་འདུག་ར། པི་ཤ་རང་འཇགས་ཚུགས་དངུལ་འདི་འཛུལ་མི་འདུག་ད་ཁྱད་པར་མི་འདུག་བསམ་སོང་། ཡང་འདུག་འཛུལ་ཟེར་ད་བདུན་ཕྲག་གཅིག་ཞུ་ནས་ཕར་ཁ་པར་བཏང་རོགས་ཡ་བྱེད་ཀྱི་མི་འདུག་ར། ཨ་ནི་ཡང་སྒོ་ནས་ཁ་པར་སླེབས་བྱས་ཨ་ནི་ཡང་སྒོར་མོ་ག་ཚོད་ཟེར་ཅིག་དགོས་འདུག་ཟེར་བ། ང་འདི་ནས་ད་རིང་ཐར་མ་སོང་ཐབ་ཚང་ནས་ཡང་གཅིག་གིས་ཐབས་རེ་གཅིག་བྱས་ནས་གཉིས་བྱས་ནས་ལ་ད་འོ་དེ་འདྲ་བྱས་རེད་བ། ཨ་ནི་ངས་ད་འདི་སྐྱག་རྫུན་ཞིག་རེད་ཤག་བསམ་ནས། ངས་ནམ་བར་དེ་ཡར་མར་རྩད་གཅོད་བཏང་ཡིན། རྩད་གཅོད་བཏང་དུས་ཨ་ནི་འོ་འདི་དགོན་པ་དེ་ལ་སྤུ་གུ་དེ་འདྲ་ཡོད་མ་རེད། ད་འདི་མ་རེད་འདྲ་བོ་ལབ་སོང་། ཨ་ནི་ངས་གཟབ་གཟབ་བྱས་ནས་བསྡད། དེ་ནས་ཡར་མར་བྱས་ངས་པར་དེ་ཚོ་དེ་ནས་མར་སྔོག་བྱས་ཡར་མར་བྱས་ནས། ཏག་ཏག་རོ་ང་སྤུན་ཀྱག་འདི་ཡོད། ང་རང་སེ་ར་ལ་རོ་ཁོ་ཚོ་མཉམ་དུ་སྐད་ཆ་བཤད་ཡིན། ཐོབ་རྒྱག་བྱེད་བྱེད་ལ་ག་འདྲ་བྱེད་ན། ཨོ་ཁོ་ཚོ་གི་ལབ་སྤུ་གུ་དེ་ཡག་པོ་མ་རེད་ད། སྤུ་གུ་དེ་འདི་འདྲ་འདི་འདྲ་རེད་ལབ་སོང་རོ། ད་ཁོ་གི་རོ་སྔོན་མ་ཨ་ནི་མི་མང་པོ་ཞེ་པོ་དེ་འདྲ་ལ་མགོ་སྐོར་གཡོག་ཚར་ཤག་དགེ་རྒན་ལ་མགོ་སྐོར་གཡོག་བེད་ཁོ་རང་རོ། ད་ཁོ་ག་འདྲ་རེད་ལབ་དགོས། ཤག་དགེ་རྒན་འདྲ་བོ་ཡིན་ན་ར་ཕ་མ་འདྲ་བོ་སྤུན་ཀྱག་འདྲ་བོ་ད་ནང་མི་ག་བ་ལ་ཁོ་བསྡད་ཀྱི་ཡོད་ནས། ནང་མི་འདི་གི་ས་ལ་སྒོར་མོ་100་ཚར་སོང་ན་རོ་སྒོར་མོ་100་འདི་ཕར་སློག་ར། 200་ཚར་ན་200་ཕར་སློག་ར། སྟོང་ཕྲག་གཅིག་ཚར་འདུག་ན་ར་100་ཉར་རོ་900་ཕར་སློག་ར། ཚར་ཤག་ལ་ནི་རོ་དྲང་ཐོག་ཧོབ་ཞིབ་བྱེད་ཀྱི་རེད། ཨ་ནི་ཁོ་རང་ཡག་པོ་ཡིན་པའི་ཡིན་རབས། པད་ཁོ་རང་མི་གང་ཚ་ནང་མི་གང་ཚ་ཡིད་ཆེས་གཙང་མ་གཙང་རྐྱང་སླེབས་ཀྱི་རེད་བ། ཨ་ནི་གཞི་ནས་ཁོ་གི་རེད་བ། ཨ་ནི་ཁོ་རང་ང་ཚོ་དངུལ་ཁང་མི་ནས་རེད། ད་ནང་གི་ཅ་ལག་ཡིན་ནའི་རེད། གང་ཅི་ཁང་པ་ཅིག་ནང་ལ་ཁོ་མཉམ་དུ་གྲོགས་པོ་བྱས་ནས་ཉར་བསྡད་ཡོད་ན། ཁང་པའི་གི་སྒོ་གི་ཆ་མ་ནས་ཕྱིན་ནས་ཡ་གི་ཐོག་གི་སྟེང་ལ་སྒར་རྒྱུ་གློག་སྦ་ལབ། སོ་པ། ཊི་ཝི། ད་དེ་ཡོད་ཁྱོད་རང་སོ་ལར། ག་རེ་བེ་ཊི་རི་ནང་གི་ཧ་ཡང་པར་ཤུ་ཀོར། གཅིག་གིས་མ་སླེབས་བ། གང་ཚ་ཁྱེད་རང་མེད་དགོས་ཤུ་དེ་ལ་ཡ་མོ་ཊ་འདྲ་བོ་ཞིག་ཁྲིད་སླེབས་ནས་གང་ཚ་གཡོག་ཁ་ལ་དབོར་མཁན་མི་ཞེད་སྣང་ཚ་པོ་ཞུ་དེ་འདྲ་རེད་འདུག་ཁོ། དེ་འདྲ་ཡིན་དུས་མི་དེ་ཁྱེད་རང་ཚོ་མཐོང་སོང་ན། ལམ་སང་ཡག་པོ་བྱས་ནས་ལྟ་པར་འདི་ལ་ལྟ་རོགས་བྱེད་ཞུ་ཡ་ཡིན་རོ། ཨ་ནི་ཉེ་ཆར་ཁོ་རང་གིས་ཚེ་རིང་ཕུན་ཚོགས་ཡུ་ཊུབ་པར་ལ་མགོ་སྐོར་གཡོག་ཤག་ར། ཡ་ཡུ་ཉིན་པ་མགོ་སྐོར་གཡོག་ཤག་ཁོ་ལ། ཁོ་གིས་ཅིག་བརྙན་ཐུང་དེ་ངས་འདུག་ལྟ་བ་དང་ང་དོགས་པ་ཟ་སོང་། ཨ་ནི་ཁོ་དཀའ་ངལ་འཕྲད་པའི་འཕྲད་རབས་བཤད། སྦེང་ལོར་ལ་རོ་ལས་ཀ་རག་གི་མེད་མེད་རབས། ཕོ་གསར་འདི་འདྲས་ཡིན་ཡང་ཧའུ་ཅོ་ར་ལས་ཀ་མ་རག་འདི་འདྲས་ག་བ་ཡོད་རེད་ར། གཉིས་པ་དེ་ལ་ཡང་ཁོས་གི་དངུལ་བཏང་ཚར་ནས་ཡང་། ང་ཉེ་ད་ར་སོང་ཞོགས་ཀས་སྔ་པོ་ཆུ་ཚོད་5་པ་ལ་འགྲོ་དུས་ག་ནས་ལས་ནས་རྒྱ་གར་གཅིག་གི་ཁ་པར་ནས་ཕོན་སླེབས་འདུག་ཨ། ང་ལམ་སང་དོགས་པ་ཟ་སོང་། རྨ་ག་འདྲས་བཟོས་ཡོད་མེད་འདི་ཁོ་པར་རྒྱག་རག་མ་སོང་ལབ་སོང་། ད་ཁོས་གི་བྱུག་པ་ར་གྱོན་ཟ་ར་ནག་པོ་དམར་པོ་དེ་འདྲས་བྱུག་ག་ཆེ། ཨེ་འདྲས་མགོ་སྐོར་གཡོག་རུ་པོ་དེ་ཡིན་རོ། ཨི་མོ་ཤོ་ནལ་བྷི་ལེག་མེལ་བྱེད་རེད། ཁྱེད་རང་རོ་སྙིང་རྗེ་ལས་རང་བཞིན་གྱི་བྱམས་སྙིང་རྗེ་ལས་གང་ཟེར་ཁོ་སྐད་བཤད་སྟངས་ཡག་དྲགས་ནས། དེ་འདྲས་བྱེད་ད་དེ་ནས་རྒྱུན་རིང་པོ་ཞིག་ཁ་པར་སླེབས་མཁན་མི་འདུག་ལབ་སོང་། ང་འདི་ཁ་ལྟ་ཚར་ནས་ཨ་ནི་ངས་ཁོ་ལ་ཁ་པར་བཏང་ཡིན། ཚེ་ཕུན་ཚོགས་ལ་ཁ་པར་བཏང་ཡིན་རོ། འདི་ཁྱེད་རང་ལ་ཁ་བཏང་ནས་སྤུ་གུ་འདི་དཀའ་ངལ་ཡོད་ལབ་མཁན་འདི་ད་ཁྱེད་རང་ལྷོ་ཕྱོགས་ངོས་ལ་རོགས་པ་བྱེད་མཁན་མེད་ན་རོགས་པ་ངས་བྱེད་དགོས། སྤུ་གུ་འདི་ལ་དཀའ་ངལ་ག་རེ་འདུག་ཟེར་བ་ལས་ཀ་དགོས་ལབ་མཁན་ཡོད་ན་ཨ་ནི་ལས་ཀ་བྱེད་མཁན་མ་རག་ནས་མི་དཀའ་ངལ་འཕྲད་རྒྱུ་མང་པོ་འདུག་ལས་ཀ་ངས་འཚོལ་དགོས་ཟེར་བ་སེམས་ཁྲལ་དགོས་མ་རེད། ལྟོ་ཉི་མ་གཅིག་གཉིས་དགོས་ན་ངས་སྟེར་དགོས་ཟེར་བ་ང་འགྲམ་བཏང་ཤོག་ངས་རོགས་པ་འཚོལ་དགོས་ལབ་ཡིན་པ། འདི་ལབ་ཚར་ནས་སྐད་ཆ་ཡར་མར་ང་གཉིས་ཚང་མ་བཤད་ཚར་ནས། མི་དེ་གི་ཡང་བསྐྱར་ཕོན་སླེབས་འདུག་ཟེར་བ་སྤུ་གུ་དེ། ཨ་ནི་ཁོ་ཉེ་ག་ཅིག་ཕོན་བཞག་ལབ་ཡིན་པ། ཁྱོད་རང་སྐད་བཤད་ལབ། ར་ཁོ་མཉམ་དུ་སྐད་བཤད་ལབ། ཁོ་སྐད་བཤད་དུས་ཨ་ནི་ལྷོ་ཕྱོགས་ངོས་ལ་ང་ཡུ་ཊུབ་ལྟ་བཟོ་མཁན་དེ་ཡོད་ལབ་མི་འདུག་ཁོ་གིས་ང་ངོ་ཤེས་པ་ཅིག་ཐུག་སོང་། ཨ་ནི་ཁོ་གིས་རོགས་པ་བྱེད་དགོས་ལབ་ཀྱི་འདུག་ཁྱེད་རང་སྣང་དག་ཡོང་གི་མ་རེད། ད་ཁྱེད་རང་མེ་སོར་སླེབས་ཚར་ཡིན་ན། ཨ་ནི་ཁྱེད་རང་འདི་ནས་ཀུ་ཤི་ན་གར་རྒྱུགས་ཟེར། ཀུ་ཤི་ན་གར་མ་འགྲོ་ད། འགྲོ་ཡ་ཡིན་པ་ཡིན་ན་ཨ་ནི་ངེད་ཀྱི་རོགས་པ་དེ་ལ་ཕོན་བཏང་བ། ཁྱེད་རང་ཟ་ས་བཏུང་ས་བསྡད་ས་ཚང་མ་ད་ཁོང་ཚོ་གིས་གྲ་སྒྲིག་བྱེད་ཀྱི་རེད་ཟེར་བ། ཁྱེད་རང་དཀའ་ངལ་ཡིན་ན་ལས་ཀ་ད་བར་འཚོལ་གྱི་རེད་ལབ་དོ། ཨ་ནི་ཁོ་གིས་འདི་སུ་རེད་ལབ་འདུག་ཟེར་བ། ཨ་ནི་ཕལ་ཆེར་མི་ཞིག་ད་ ལོ་རྒྱུས་འདྲ་བོ་ཏིས་ཤིག་སྐོར་རྒྱག་ནས་ཤེས་ཟེར། ང་རེད་ལབ་གཙང་མ་ལབ་མི་འདུག་ག་ཟེར་ན་ང་སྤོ་དེ་ང་ཧ་གོ་ར། ང་རེད་ལབ་ན་ཁོ་ལམ་སང་གཡོལ་གི་རེད་མི་འདུག་དཔེ་ཡག་པོ་ངོ་ཤེས་གོ་ར་ད་ངས་ཁོ། གདོང་པ་ངོ་ཤེས་གོ་མ་རེད། ད་ངས་གཙང་མ་གཙང་རྐྱང་ཞིག་རོ། ད་ངས་མི་དེ་འདྲས་ཞིག་ཡོད་ཧ་གོ་ར། ད་ཁོ་མགོ་ཏོ་ཡོད་ངས། ཨ་ནི། ཡ་མ་བྱེད་ནི་ཁ་ཆེ་རེད། ཁོ་གི་གཡོལ་ལ་སོ་ལམ་སང་གཡོལ་བྱས་ཨ་ནི། གཡོལ་དང་ལམ་སང་ཨ་ནི་ཚེ་ཕུན་ཚོགས་ད་དོགས་པ་ཟ་ལ་སོ། ད་འདི་ང་ལ་མ་བི་ཤེས་གི་ཟེར་མགོ་ཏོ་ཡོད་གི་ཟེར། ད་གཙང་མ་རེད་ཤག་ལ་ནི་ཧ་གོ་ནི། ཨ་ནི་ཁོས་ད་འདི་ང་འདི་ནི་ཡ་མེ་སོ་འགྲོ་ཡ་ལ་དངུལ་དགོས་འདུག་དངུལ་མེད་ལབ་འདུག་ཟེར་ར། མེ་སོ་ནི་ཡ་ཀུ་ཤུ་ན་ག་འགྲོ་ཡ་ལ། དངུལ་ཞིག་བཏང་དང་ལབ་འདུག་ཟེར་ཡང་འགྱུར་བ། ཨ་ནི་ཞེ་དྲག་མི་དགོས། སྒོར་མོ་150 200་ཞིག་མ་ཞིག་མི་དགོས་ལབ་འདུག་ཟེར། འོ་དེ་འདྲས་ད། ཁོ་ར་སྒོར་མོ་50 100 200 300 500་འདི་ལྷག་ལོང་གི་མ་རེད། ཨ་ནི་དཀའ་ངལ་ཡོད་ཡོད་རབས་མང་པོ་ཤེས་ཀྱི་རེད། ཕ་མ་མེད་མེད་རབས་ཤེས་ཀྱི་རེད་རོ། ཨ་ནི་སྐད་ཆ་སྙན་པོ་ཤེས་ཀྱི་རེད། ཨ་ནི་ཁྱེད་རང་ཡིད་ཆེས་བྱས་དེ་འདྲ་བྱས་པ་ཡིན་ན། ཁོ་རང་གི་སྔོན་མ་འབྲུག་སྔོ་ཇོ་སྡེ་བ་དེ་ངའི་ཨ་མ་ལགས་ཅིག་ཨ་ནི་ཁོ་སྤུ་གུ་ནང་བཞིན་བྱས་ནས་ཉར་ཡིན་ཟེར་རེད་རོ། ཁོ་གྲྭ་པ་ལོ་ཚ་སྦེང་ལོར་སྡེ་བ་བཙོན་ཁང་ད་དཀའ་ངལ་མང་པོ་འཕྲད་ནས་ཁོ་གོ་ག་སར་འགྲོ་མཁན་དེ་འདྲ་རོ། ཁོ་ག་སར་བཅོམ་འགྲོ་མཁན་དེ་འདྲ། ཨ་ནི་འབྲུག་པ་ཨ་མ་ལགས་ཅིག་གིས་ཉར་ཡིན་ཟེར་རེད་རོ། ཉར་བྱས་ད་ཨ་མ་ལགས་དེ་བོད་པ་ཡིན་ན་འབྲུག་པ་རང་ཡིན་ན་ཧ་གོ་མེད། འབྲུག་ལ་བསྡད་མཁན་རེད་ཤག་རོ། ཨ་མ་ལགས་དེ་གིས་ཁོ་ཉར་དང་མ་ཉར་ཉར་ནས་བྱམས་པོ་བྱས་དང་མ་བྱས་བྱས་སོ་སོ་སྤུ་གུ་ནང་བཞིན་བྱས་པད་ནང་ལ་ཉར་ནས་ཡིད་ཆེས་བྱས། ད་ཁོ་གིས་ད་ག་ནང་བཞིན་ཨ་ནི་བྲོ་འཁྲབ་རོ་ད། ད་ཨ་མ་ལགས་དེ་ཁོ་ལ་ཡིད་ཆེས་ཞེ་པོ་སླེབས་ནང་གི་ལྡེ་མིག་ཡང་ཅན་སྤྲད་ཡར་མར་བྱས་ནས། དེའི་བར་དེ་ལ་ཨ་མ་ལགས་ག་པར་ཕེབས་ན་གཅིག་ལ་ཕེབས་དུས་ཁོའི་ནང་གང་ཟག་བཅོམ་འདུག་འབུམ་མང་པོ་ཞིག་སྐད་ཆ་བཤད་འདུག་ར། མཉམ་དུ་ལ་ཨ་མ་ལགས་ཀྱི་ཨ་ནི་འདི་ཡོད་ས་རེད། པ་སེ་ཡོད་ས་རེད་ར། པཱ་སི་པོར་ཊི་ལབ་དགོས་ར། འདི་ཡང་ཅན་འཁྱེར་འདུག་ཞོར་དེ་ལ་ར། ད་ཨ་མ་ལགས་འདི་སྙིང་རྗེ་ཆེ་གི་འདུག་ཡར་མར་ཕེབས་མཁན་དེ་འདྲ་ཡིན་ས་རེད་བ། ཨ་ནི་དེ་འདྲའི་རོགས་པ་བྱེད་ཤག་ར། ཁོ་ལ་ཤེས་མ་ཤེས་མྱངས་འདུག་ཨ་མ་ལགས་འདི། ཨ་ནི་ཨ་མ་ལགས་འདི་ག་བ་ག་ས་ལ་འབྲེལ་བ་བྱེད་ཡར་མར་བྱས་ནས་ཨ་ནི་ཐེབས་ཆག་ཅིག་ད་ཁོ་རང་གི་རྒྱུས་ཡོད་རྒྱུ་ཁོ་ངོ་ཤེས་མཁན་དེ་འདྲའི་འབྲེལ་བ་ཆགས་ནས། ཨ་ནི་པ་སེ་དེ་ཕར་སློག་རོགས་བྱེད། གཞན་པ་དངུལ་ད་མི་དགོས་ལབ་ཤག་དངུལ་ཕོན་ཆེན་པོ་རེད་ཤག་ར། ཨ་ནི་པ་སེ་དེ་ཐེབས་ཆག་ཅིག་ཕར་སློག་ཤག་ཁོ་གིས་ག་འདྲ་བྱས་ན་ཁོ་ཕན་ཐོགས་ཐོགས་མ་རེད་པ་སེ་དེ། ཨ་མ་ལགས་ཀྱི་པ་སི་པོར་ཊི་དེ་ཕར་རག་ཡིན་ཟེར་ཐེབས་ཆག་ཅིག་ཨ་མ་ལགས་དེ་རླུང་རྟ་རྒྱུག་ནས་དཔལ་འབྱོར་ཨོ་བཟོས་ས་རེད་བ། དེ་མེད་ན་ཨ་མ་ལགས་ཁོ་གི་འགྲོ་སྟངས་བསྡད་སྟངས་མེད་རྒྱུ་བཟོས་རེད་ད། ད་འདི་ཚད་ཀྱི་མ་རེད། རབ་དང་རིམ་པ་གྲངས་ཀ་སྒྲུང་མང་པོ་ཞིག་འདུག་རེད་བ། ཨི་ཝན་ཁོ་དགོན་པ་གཅིག་ལ་ཡང་རིན་པོ་ཆེ་ཡིན་མདོག་མདོག་བྱས་ནས་ཁོས་བསྡད་ཡིན་ས་རེད་རེད་བ། གང་ཞིག་བླ་མ་འདྲ་བོ་ཅིག་རྩིས་བྱས་ཁོ་ངོས་འཛིན་ག་འདྲ་བྱས་ན། དེ་ལས་ཁོ་ཡི་བཅོམ་པའི་སྐད་ཆ་འདུག་རེད་བ། དེ་འདྲ་ཡིན་དུས་ཁོ་གྲྭ་པ་བསྡད་རྒྱུ་ཡིན་དུས་ག་ནས་ཁོ་དཔེ་ཆ་དེ་ཚོ་ཨོབ་སི་ཡོད་རེད། བོད་ཡིག་དེ་ཚོ་ཡག་ཐག་ཆོད་ཡོད་རེད། བོད་སྐད་ཡག་པོ་རྒྱག་གི་རེད། དེ་ག་ནང་བཞིན་ཧིན་དི་ཡོད་རེད། ཨིན་ཇི་ཨའུ་སོ་ཁྲིད་ལེགས་རེད་ར། ཁོ་རང་ཕོ་གསར་རྫིག་པོ་དེ་འདྲས་ཅིག་ཡོད་རེད་ད་ར། བུ་མོ་ཚོ་ཁྱེད་རང་ཚོ་ཨ་ནི་ཕོ་གསར་ཡིན་ཡ་ཁོ་ཏིས་ཀོ་རི་ཡན་ལུགས་ལབ་འདུག་དེང་སང་སྙིང་རྗེ་མོ་དང་དེ་འདྲས་ལ་ཡ་རྫིག་པོ་བརྩི་གི་འདུག་ཨིན་འདྲས་ཀྱི་ཨིན་སི་ཊ་གྷ་རམ་བརྒྱུད་བྱས་ཕེ་སི་བུག་བརྒྱུད་བྱས་ར། དྲ་རྒྱ་སྒང་ལ་ད་ཁོ་ག་བ་ག་ས་ནས་སླེབས་ཡོང་གི་རེད། སྤྱང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་གཟབ་གཟབ་ཡ་ཡོད་བྱེད་མ་ཤེས་ར། ད་བུ་མོ་ཙམ་མེད། ཨ་ནི་ང་རང་ཚོ་ཡུ་ཊུབ་བཟོ་མཁན་སེམས་པ་ཆུང་ཆུང་ལམ་སང་ལམ་སང་མི་ལ་རོགས་པ་བྱེད་དགོས་མཁན་སྙིང་རྗེ་ཚ་བོ་རིགས་ཅིག་ར། འདི་གས་འདི་བྱས། ད་ག་ནང་བཞིན་ཡུ་ཊུབ་དྲ་རྒྱ་ལྟ་བསྡད་མཁན་ར། ཨ་ནི་བྱས་ཨ་ནི་ཕེ་སི་བུག་བརྒྱུད་བྱས་ཡང་ཕེ་རེན་ཌི་རི་ཀུ་ཨེ་སི་ཊི་འདི་འདྲ་སླེབས་པ་ཡིན་ན། མི་འདི་གལ་སྲིད་མཐོང་བ་ཡིན་ན་གཟབ་གཟབ་བྱེད་ལབ་ཡ་ར། ངེད་ཀྱིས་བརྙན་ནས་ད་དེ་རིང་ཉལ་ས་ནང་ནས་བརྙན་ཐུང་བཟོ་དགོས་ཡ་དེ་ང་དངངས་སྐྲག་དང་སེམས་འཚབ་འདྲ་བོ་ཞིག་སླེབས། ད་སྤུ་གུ་འདི་གི་མགོ་ཏོ་གཡོ་ཡ་མང་དྲགས་འདུག་འདི་གི་ཁོ་ད་དེ་རིང་ཁོའི་གདོང་པ་འདི་མར་ཅིག་སྟོན་བྱས་ན་མ་གཞི་ཡོང་ས་མ་རེད་བསམ་བསམ་འདྲ་བོ་ཞིག་འདུག་ར། འདི་གི་རྣམ་པ་ཚོ་ཚང་མ་ཁོ་གི་ཨའི་ཌི་འདི་ཚོ་ངས་བཏང་སླེབས་དགོས་ར། ཨིན་སི་ཊ་གྷ་རམ་ཁོའི་པར་འདི་རེད། ཨ་ནི་མ་འོངས་པ་ལ་ཚང་མ་ལོ་གཟབ་གཟབ་བྱེད་རོགས་བྱེད་ཞུ་ཡ་ཡིན་ར། ཁོ་སི་ཀེམ་ཆ་ངེས་ཆུང་ངེས་འདི་འདྲ་མ་རེད། ཆེན་པོ་ངན་པ་ཞེ་པོ་འདི་འདྲ་རེད། གཟབ་གཟབ་བྱེད་རོགས་བྱེད་ལབ་ཡ་ཡིན་ར། ཨོ་ཁེ། རྣམ་པ་ཚོ་ཚང་མ་ཨ་ནི་ད་ག་རང་ནས་དེ་རིང་གི་བརྙན་ཐུང་འདི་མཚམས་བཞག་ཡ་ཡིན། ཚང་མ་ལོ་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་ཐུགས་ཅག་དང་། དེ་རིང་གི་ཉི་མ་སྤྲོ་བོ་ཡོང་རེ་བ་ཡོད། མཐའ་མ་དེ་ལ་ཡ་ད་ལྟ་ལ་དྭགས་ཚེ་དཔག་གི་བརྙན་ཐུང་ཞིག་འདུག་ར། ལ་དྭགས་ལ་ཡ་ཨ་མ་ལགས་དང་པཱ་ལགས་འདི་ཨ་ནི་མོ་ཊ་བརྡབ་སྐྱོན་བྱུང་བྱས་གྲོངས་ཤག་སྤུ་གུ་བཞི་ལྷག་ཤག་སྤུ་གུ་གཅིག་འཛིན་གྲྭ་དགུ་པ་རེད་ཤག་ཆུང་བ་དེ་གས་འདི་ཆུང་ཆུང་རེད་འདུག་ར། ཁོ་རང་ཚོ་ཁང་པ་རྒྱག་ས་ས་ཆ་འདི་ཁང་པ་འདི་གླུ་འདྲ་བོ་ཞིག་ཁྱེར་འདུག་ལ། ད་ང་ཚོ་འདི་འདྲའི་རྣམ་རྟོག་ཚིག་ངན་རིགས་ཕྱིན་ས་རེད་ཁོང་ཚོ་ར། ཨ་ནི་ས་ཆ་གཞན་པ་ཅིག་ལ་ཡང་ཁང་པ་རྒྱག་གི་ཡོད་དུས། ད་དེ་གི་འགྲོ་སོང་འདི་གས་འདི་ཨ་ནི་ཁང་པ་ད་ལྟ་ད་མོ་ཊ་བརྡབ་ཆག་བྱུང་ས་ཨེག་སི་ཌེན་ཊི་ཡོད་ར། འདི་གི་ཀོ་བར་བྱེད་ཀྱི་ཡོད་ས་རེད་ར། ཡིན་ནའི་ད་ཁང་པ་རྒྱག་ཡས་ཀྱི་ཨ་ནི་གཅིག་གི་མ་གི་ལ་ཨ་བུ་གི་ལས་ཀ་བྱེད་མཁན་འདི་གས་གླ་ཆ་སྤྲད་དགོས་ར། འདི་ཚོ་ལ་ཡང་ཨ་ནི་གླ་ཆ་སྤྲད་དངུལ་ཡོད་ས་མ་རེད་ར། འདི་ཚང་མ་ཞལ་འདེབས་ཞུ་གི་འདུག་ཨ་ནི་ཁོ་རང་ལ་ཕྱག་རོགས་གནང་རོགས་བྱེད་ཞུ་ཡས་ཡིན་མཐའ་མ་དེ་ལ་ར། གཞན་པ་ཁག་ཞུ་ཡས་མེད། རྣམ་པ་ཚང་མ་སྐུ་གཟུགས་ཐུགས་ཅག་གནང་། ཨ་ནི་བསྐྱར་དུ་མཇུག་མ་གི་བརྙན་ཐུང་དེ་ལ་མཇལ་ཡོང་། ད་ར་བཞག་ཡིན། ད་མི་ཞིག་གྲོངས་ཡིན་ས་རེད་དེ་བ། ཕུང་པོ་ཁྱེར་འགྲོ་གི་འདུག་མི་གྲོངས་རྒྱུ་ཅིག་ཨ་ལས་ད་ག་རང་ཡིན་ས་ཡོད། ཨོ་ཁེ། ཨོཾ་མ་ཎི་པདྨེ་ཧཱུྃ་ད་བཞག་ཡིན་འདུག་དེ་ཐུང་སྐྱེ་ཁོག་ཏུ་ སྐྱེས་པའི་ཐ་མ་ཤི་ཡ་འདུག་ཚང་མ་ལོ་གཟབ་གཟབ་དང་ཡག་པོ་བྱེད་རོགས། སེམས་པ་བཟང་པོ་བྱེད་ཐུབ་ན་དེ་ཡག་ཤོས་བྱེད། བྱེད་མ་ཐུབ་པ་ཡིན་ན་ནག་པོ་དེ་མ་བྱེད་རོགས་བྱེད་ཞུ་ཡ་ཡིན་ར། ང་ཚོ་བརྙན་ཐུང་བཟོ་དགོས་ཡ་དེ་ཨ་ནི་ག་ལབ་རེད། འདི་ག་ལ་མང་པོ་ཅིག་བཤད་བསྡད་ཀྱི་འདུག་ར། ཨ་ནི་ག་ཚོད་བཤད་ནས་མ་བཤད་ནས་ང་ཚོ་ད་བརྙན་ཐུང་བཟོ་མཁན་ཅིག་གིས་བཟོས་བསྡད་ཀྱི་རེད། ཨ་ནི་དམིགས་བསལ་གང་ཞུ་ཡ་མེད། ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་། བཱའི་བཱའི།